དེ་ནས་རྒྱལ་སྲས་ཐོགས་མེད་ཀྱིས་གསུངས་པ་རེད། ལས་དེ་ལ་ཡང་རྣམ་གྲངས་མ་འདྲ་བ་མདོ་ཀུན་ནས་གསུངས་ཡོད་རེད། མངོན་པ་ཀུན་བཏུས་ཀྱི་སྐབས་སུ་ག་འདྲ་གསུངས་པ་རེད། ཡང་རྣམ་པ་དགུ་སྟོབས་དང་ལྡན་པའི་ལས་སུ་རིག་པར་བྱ་སྟེ། ད་ལས་ཀ་དགེ་བ་དང་མི་དགེ་བ་ག་འདྲ་ཡིན་ན་ཡང་དེ་ནི་དོན་ཚན་དགུ་གི་ཐོག་ནས་ལས་དེ་སྟོབས་ཅན་དང་ལས་དེ་སྟོབས་ཆུང་དུ་འགྱུར་བ་རེད་གསུངས་པ་རེད། རྣམ་པ་དགུ་སྟོབས་དང་ལྡན་པའི་ལས་སུ་རིག་པར་བྱ་སྟེ། ཞིང་དང་དངོས་པོ་དང་ངོ་བོ་ཉིད་དང་བཞི་པོ་དང་། ཡིད་ལ་བྱེད་པ་དང་བསམ་པ་དང་གྲོགས་དང་ལན་མང་དུ་བྱས་པ་དང་། སྐྱེ་བོ་མང་པོས་ཀྱང་སྟོབས་དང་ལྡན་པ་སྟེ། དེ་དགུ། དཔེར་ན་ང་ཚོ་ཞིང་གི་ཐོག་ནས་ཞིང་ཁྱད་པར་ཅན། རང་ལ་ཚུར་ཕན་བཏགས་མཁན། རང་གི་ལུས་སྐྱེད་མཁན་ཕ་མ་ལྟ་བུ། རང་གི་བླང་དོར་གྱི་གནས་ལ་དེ་ནས་ལམ་སྟོན་མཁན་གྱི་སློབ་དཔོན་དང་དགེ་རྒན་ལྟ་བུ། བླ་མ་དང་དགེ་བའི་བཤེས་གཉེན་ལྟ་བུ། དེ་འདྲའི་དེ་ཞིང་ཁྱད་པར་ཅན་ཟེར་རེད། ཕན་པའི་ཞིང་དང་ཡོན་ཏན་གྱི་ཞིང་ཟེར་གཉིས་ཡོད་རེད། ཡོན་ཏན་གྱི་ཞིང་དེ་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་གསུམ་ལྟ་བུ། མཛོད་ཀྱི་ནང་དུ་ཡོན་ཏན་གཙོ་ལྡན་ཟེར། ཡོན་ཏན་གཙོ་བོ་ལྡན་པའི་ཞིང་དེ་དཀོན་མཆོག་གསུམ་ཟེར་བ་ལྟ་བུ་རེད། དེ་ནས་ཀུན་མཁྱེན་གཉིས་པ་དབྱིག་གཉེན་ཞབས་ཀྱིས་ཞིང་དང་བསམ་པའི་ཁྱད་པར་ལས། དེ་ནི་ལས་ཀྱི་རྣམ་གྲངས་དེ་ལ། དཔེར་ན་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་དེ་ཚེ་འདི་ལ་ལས་འབྲས་སྨིན་འོང་བ་དེ་འདྲའི་གི་ལས་སྟོབས་ཅན་གྱིས་བསགས་དགོས་པ་ཡིན་ན། ཉོན་མོངས་རབ་དང་དྲག་པོ་དང་། ཡོན་ཏན་ཞིང་དང་རྒྱུན་ཆགས་སོགས། བྱེད་པོ་གང་ཞིག་ཡིན་པ་དང་། ཕ་མ་སོགས་ཀྱང་དེར་ངེས་སོ། མཐོང་ཆོས་འབྲས་བུ་ཅན་གྱི་ལས། ཞིང་དང་བསམ་པའི་ཁྱད་པར་ལས། ཟེར་བ་ལྟ་བུ་རེད། ཞིང་ཁྱད་པར་ཅན། དེ་ནི་ཕན་འདོགས་པའི་ཞིང་ཁྱད་པར་ཅན་ཕ་མ་ཟེར་བ་ལྟ་བུ་རེད། དེ་ཡང་མཐོང་ཆོས་ཀྱི་ལས་ཀྱི་འབྲས་བུ་ཅན་རེད། དེ་ནི་ཞིང་དང་བསམ་པའི་ཁྱད་པར་ལས་ཟེར་ནས་ཞིང་བསམ་པའི་ཁྱད་པར། དེ་འདྲའི་གི་ཐོག་ནས་དེ་ནས་ས་དེ་འདོད་ཆགས་གཏན་བྲལ་ཞིང་རྣམ་སྨིན་ངེས་པ་གང་ཡིན་པ། ད་སྐྱེ་བ་ཕྱི་མ་ལ་ཁམས་གོང་མ་མ་གཏོགས་འདོད་ཁམས་སོགས་སུ་སྐྱེ་བ་མེད་པ་དེ་འདྲའི་ཅིག་ཡིན་ན། འདོད་པ་མྱོང་ངེས་ཀྱི་ལས་དེ་རྣམས་མཐོང་ཆོས་མྱོང་འགྱུར་གྱི་ལས་དུ་འགྱུར་འགྲོ་བ་རེད། ཞིང་གི་ཐོག་ནས་རྐྱེན་གྱི་ཐོག་ནས་ཡང་དེ་འདྲའི་འགྱུར་བ་དེ་ཕྱེ་ནས་ཡོད་རེད། དེ་ནི་དེ་ཞིང་དང་ཞིང་གི་སྒོ་ནས་ཁྱད་པར། དེ་ནི་དངོས་པོ་གི་ཁྱད་པར་དེ་ལས་ཁོ་རང་དེ་ཡང་དགེ་སྡིག་གི་ལས་སྟོབས་ཤུགས་ཆེན་པོ་སེམས་ཅན་མང་པོ་ལ་ཕན་པ་དང་གནོད་པ་ལྟ་བུ་འབྱུང་བ་དེ་འདྲའི་གི་ལས། དེ་ནི་ངོ་བོ་ཉིད་དང་ཟེར་མངོན་པ་ཀུན་བཏུས་སྐབས་སུ་ལས་དེ་དོན་དམ་པའི་ལས་ལྟ་བུ། ཀུན་རྫོབ་ཀྱི་ལས་ལྟ་བུ། དེ་འདྲའི་གི་ལས་ངོ་བོ་ཉིད་དང་ཟེར་དེ་བཞི། དེ་ནི་ཡིད་བྱེད་ཀུན་སློང་གི་ཡིད་ལ་བྱེད་པ་རེད། རྒྱུ་དུས་ཀྱི་ཀུན་སློང་དེ་ལ་ཡིད་བྱེད་ཟེར་བ་རེད། དཔེར་ན་ང་ཚོས་ལས་འདི་འདྲའི་ཅིག་བྱས་ན་འབྲས་བུ་འདི་འདྲ་ཅིག་ཡོང་དགོས་བསམ་སོང་ཞེས། རྒྱུ་དུས་ཀྱི་གནས་སྐབས་སུ་ནི་བསམ་མནོ་རིང་པོ་ནས་བསམ་མནོ་གཏོང་། དུས་ཚོད་རིང་པོ་ནས་བསམ་མནོ་གཏོང་ལས་ཀ་དེ་བྱེད་དུས་ཕན་གནོད་དེ་འདྲ་ཅིག་འཇོག་དགོས་འདུག་དེའི་ཆེད་དུ་ཡིན་བསམ། དེ་ནི་བསམ་པ་བཟང་པོ་བྱས་ན་ལས་དེ་སྟོབས་ཆེན་པོ། བསམ་པ་ངན་པ་ཅིག་ལས་དེ་འགོ་བཙུགས་དུས་ནས་ཁོ་བསྡད་པ་ཡིན་ན་ཡིད་བྱེད་ཀྱི་ཐོག་ནས་ལས་དེ་མི་དགེ་བ་དང་ལས་དེ་སྟོབས་ཆེན་པོ་འགྱུར་རེད། དེ་ནས་བསམ་པའི་སྒོ་ནས་ཟེར་རྒྱུ་དེ་དེ་དུས་ཀྱི་ཀུན་སློང་རེད། ལས་ཀ་དེ་དངོས་སུ་དེ་འདྲའི་བྱས་འོང་དུས་དགེ་སྡིག་གི་ལས་ཅི་དང་ཅི་བཟང་ངན་ཕན་གནོད་ཅི་ཡིན་ན། བརྟག་དཔྱད་གཏོང་རྒྱུ་དང་བསམ་མནོ་གཏོང་རྒྱུ་མེད་པར་རང་དགར་བ་བྱུང་དུ་ལས་སོང་བ་ལྟ་བུ། བྱ་བ་དེ་ཤོར་སོང་བ་ལྟ་བུ་དེ་འདྲ་ཅིག་ཡིན་ན་ལས་སྟོབས་ཆུང་བ་རེད། དེ་ནས་ཡང་བསམ་པ་དེ་ཆེད་དུ་གཏད་ནས་བཟང་ངན་ཅི་ཡིན་ན་ཡང་བསམ་བསམ་ཁ་ཤེས་ཤེས་ཁ་དེ་འདྲ་བྱས་པ་ཡིན་ན་ལས་དེ་སྟོབས་ཆེན་པོ་འགྱུར་བ་རེད། དེ་ནས་གྲོགས་ཀྱི་ཁྱད་པར་ཡོད་རེད། གྲོགས་ལ་འདོད་ཆགས་ཞེ་སྡང་གཏི་མུག་སོགས་ཤུགས་ཆེན་པོ་ཡོད་ན་ལས་དེ་སྟོབས་ཆེན་ཆགས་པ་རེད། དེ་སོགས་ཤུགས་ཆུང་ཆུང་ཡིན་ན་ལས་དེ་མི་དགེ་བའི་ལས་འདྲ་བྱས་ན་སྟོབས་ཆུང་ཆུང་འགྱུར་བ་རེད། དགེ་བའི་ལས་འདྲ་བྱས་ན་དད་པ་དང་དག་སྣང་། དེ་ནས་ཤེས་རབ་དང་སྙིང་རྗེ་སོགས་དེ་འདྲའི་གི་གྲོགས་ཡོད་པ་ཡིན་ན། ལས་དེ་འདོན་རྒྱུ་སྒྲུབ་རྒྱུ་དགེ་བ་གང་བྱས་ན་ལས་དེ་སྟོབས་ཆེན་པོ་ཆགས་པ་རེད། དེ་ནས་ལན་གྲངས་ཀྱི་ཐོག་ནས་ལས་སྟོབས་ཤུགས་ཆེན་པོ། ལས་སྟོབས་ཤུགས་ཆུང་ངུ། དེ་འདྲ་གཉིས་ཡོད་རེད། ལན་མང་དུ་བྱེད་པ་དང་ཟེར་ཀུན་བཏུས་ནང་དེ་འདྲ་གསུངས་ཡོད་རེད། ལས་ཀ་དེ་དགེ་བའི་ལས་ཡིན་ན་སྡིག་པའི་ལས་ཡིན་ན་ཐེངས་མང་པོ་ཐེངས་མང་པོ་དེ་འདྲ་ཅིག་ཚ་གྲང་མང་པོ་ཞིག་བྱས་བསྡད་ན་ལས་དེ་སྟོབས་ཤུགས་ཆེན་པོ་འགྱུར་འགྲོ་རེད། དཔེར་ན་ང་ཚོའི་ཀུན་སློང་གི་བསམ་པ་ཡག་པོའི་ཐོག་ནས་གཟུངས་སྔགས་བཟླས་བསྡད་པ་ལྟ་བུ་འདྲ་འདྲ། དེ་ནས་ཚ་གྲང་མང་པོ་མང་པོ་དེ་འདྲ་ཅིག་བསགས་བསྡད་པ་ཡིན་ན་ལས་དེ་སྟོབས་ཤུགས་ཆེན་པོ་ཆགས་འོང་རེད། དེ་ནས་ཡང་ལས་དེ་སྐྱེ་བོ་མང་པོ་མང་པོ་ཅིག་གིས་ལས་ཀ་ཅིག་བྱས་ན་ལས་དེ་སྟོབས་དང་ལྡན་པ་འགྱུར་ཟེར། ང་ཚོ་དཔེར་ན་མི་མང་པོ་ཅིག་མཉམ་དུ་བློ་བྱས་གྲོས་བྱས། དེ་ནས་མི་དགེ་བའི་གི་ལས་ཀ་ཅིག་བྱས་པ་ཡིན་ན་མི་དགེ་བའི་ལས་དེ་སྟོབས་ཤུགས་ཆེན་པོ་འགྱུར་འགྲོ་གསུངས་རེད། ང་ཚོས་མཉམ་དུ་བློ་བྱས་གྲོས་བྱས་དགེ་བའི་ལས་ཅིག་བསགས་པ་ཡིན་ན་དགེ་བའི་ལས་དེ་མི་སྒེར་རེ་གཉིས་ཀྱིས་བསགས་པ་ལས་ཀྱང་སྟོབས་ཤུགས་ཆེ་རུ་འགྱུར་འགྲོ་ཟེར། དེ་འཇིག་རྟེན་གྱི་ཐོག་ལ་དཔེར་ན་ལས་ཀ་ཅི་དང་ཅི་ཡིན་ན་མི་མང་པོ་ཅིག་གིས་མཉམ་དུ་བློ་མཐུན་གྲོས་མཐུན་གྱི་ཐོག་ལས་ཚར་དུས་ལས་དེ་ཤུགས་ཆེན་ཆགས་རེད་ན། ལུས་ངག་ཡིད་གསུམ་གྱི་ལས་ག་འདྲ་དང་གང་འདྲ་ཡིན་ན་ཡང་། དགེ་བ་དང་མི་དགེ་བ་ལུང་མ་བསྟན་གང་འདྲ་ཡིན་ན་ལས་དེ་སྟོབས་ཤུགས་ཆེན་པོ་འགྱུར་བ་རེད། དེ་ནས་འདི་ཡང་དེ་དང་གཅིག་པ་རེད། མི་དགེ་བའི་ལས་ལ་ཡང་མི་མང་པོ་གཅིག་གིས་སྲོག་གཅོད་པ་ལྟ་བུ་དེ་འདྲ་གི་མི་དགེ་བའི་ལས་བྱས་ན་མི་དགེ་བའི་ལས་དེ་རྣམ་སྨིན་ལྗིད་པོ་ཆགས་འགྲོ། སྟོབས་ཆེན་པོ་འགྱུར་འགྲོ་གསུངས་པ་རེད། མི་མང་པོ་གཅིག་གིས་སྲོག་གཅོད་སྤོང་བ་ལྟ་བུ་གཅིག་ལས་བྱས་ན། དེ་གི་ལས་དེ་སྟོབས་ཆེན་པོ་འགྱུར་ཟེར། སྐྱེ་བོ་མང་པོས་ཀྱང་སྟོབས་དང་ལྡན་པ་སྟེ། ད་ང་ཚོ་མངོན་པ་ཀུན་བཏུས་སྐབས་སུ་དེ་འདྲའི་ལས་སྟོབས་ཆེ་ཆུང་ཟེར་གྱི་དེ་ཞིང་གི་ཁྱད་པར། དངོས་པོའི་ཁྱད་པར། ངོ་བོ་ཉིད་ཀྱི་ཁྱད་པར། དེ་བཞི། ཡིད་ལ་བྱེད་པའི་ཁྱད་པར་གྱི་ལྔ། བསམ་པའི་ཁྱད་པར་གྱི་དྲུག། གྲོགས་ཀྱི་ཁྱད་པར་གྱི་བདུན། ལན་མང་དུ་བྱེད་པའི་ཁྱད་པར་གྱི་བརྒྱད། སྐྱེ་བོ་མང་པོས་བྱེད་པའི་གི་ཁྱད་པར་ཟེར་དེ་གི་དགུ་རེད། དགུ་གི་ཐོག་ནས་ལས་ཀ་དེ་བྱེད་དགོས་ན། དགུ་པོ་གང་རུང་གི་ཐོག་ནས་བྱས་པ་ཡིན་ན་ལས་ཀ་དེ་སྟོབས་ཤུགས་ཆེན་པོ་ཆགས་འགྲོ་རེད། དེ་དགུ་ཆ་གི་ཐོག་ནས་བྱས་ན་ནི་དགུ་པོ་ཚང་མ་ཚང་བསྡད་པ་དེ་འདྲའི་ཅིག་གི་ཐོག་ནས་ལས་ཀ་གང་དང་གང་བྱས་ན་ལས་ཀ་ནི་ཆེས་ཤིན་ཏུ་སྟོབས་དང་ལྡན་པ་འགྱུར་འགྲོ་རེད། དེ་ནས་དེ་འདྲའི་གི་དོན་ཚན་དགུ་པོའང་ཆེ་ཤོས་འདྲ་དེ་དགུ་པོ་དེ་གང་རུང་དང་དགུ་ཀ་མ་ཚང་བ་དེ་འདྲའི་ཅིག་ཡིན་ན་དགེ་སྡིག་གི་ལས་གང་དང་གང་ཡིན་ན་ཡང་ལས་ཀ་དེ་སྟོབས་ཆུང་ཆུང་། ཕན་ཡོན་ཆུང་ཆུང་། ནུས་པ་ཆུང་ཆུང་རེད། སྡིག་པ་ཡང་ཆུང་ཆུང་འགྱུར་འགྲོ་རེད། དེ་ནས་མངོན་པ་ཀུན་བཏུས་ནང་གསུངས་ཡོད་རེད། འདི་ལས་ལྡོག་པ་ནི་སྟོབས་དང་མི་ལྡན་པའི་ལས་སོ་ཟེར། སློབ་དཔོན་ཀླུ་སྒྲུབ་ཀྱིས་བཤེས་སྤྲིང་གི་ནང་དུ་གསུངས་འདུག། དེ་ནས་ལས་སྟོབས་ཆེ་ཆུང་དུ་འགྱུར་བ་དེ་ལ་དོན་ཚན་ལྔ་ཡོད་རེད་གསུངས་པ་རེད། རྒྱལ་སྲས་ཐོགས་མེད་ཀྱིས་དོན་ཚན་དགུ་གི་ཁྱད་པར་དེ་འདྲ་ཡོད་རེད་གསུངས་རེད། ད་དེ་གང་ལྟར་འགལ་བ་མེད་རེད། ལས་སྟོབས་ཆེ་ཆུང་དུ་འགྱུར་བའི་གི་རྣམ་གྲངས་དེ་བཞིར་འགྱུར་བ་ལྔ་ཡི་སྒོ་ནས་འགྱུར་བ་དེ་འདྲ་མདོ་གི་ནང་གསུངས་པ་ལྟར། མངོན་པ་ཀུན་བཏུས་ཀྱི་སྐབས་སུ་ཡང་དེ་འདྲའི་གི་རྣམ་གྲངས་མང་པོ་བཀོད་ཡོད་རེད། དེ་ནས་བཤེས་སྤྲིང་གི་ནང་དུ་རྟག་དང་མངོན་པ་ཞན་དང་གཉེན་པོ་མེད། དགེ་སྡིག་ཅི་བྱས་ན་རྟག་ཏུ་བྱེད་པ་དེ་སྟོབས་ཤུགས་ཆེན་པོ་འགྱུར་རེད། དེ་ཅིའི་ཕྱིར། དགེ་སྡིག་གང་བྱས་པ་ཡིན་ན། ཀུན་སློང་གི་བསམ་པ་དངོས་གཞི་ཤུགས་དྲག་པོའི་སྒོ་ནས་དད་པ་དང་དག་སྣང་ཡིད་ཆེས་དང་ལྟ་བ་ཤེས་རབ་ལྟ་བུ་འདྲ་འདྲ་དེ་ནས་ཤུགས་དྲག་པོས་བྱེད་པ། ཀུན་སློང་གི་བསམ་པ་ཡང་ན་མི་དགེ་བ་ཡིན་ན་ཆགས་སྡང་རྨོངས་གསུམ་ཤུགས་དྲག་པོས་བྱས་ན་ལས་དེ་སྟོབས་ཤུགས་ཆེན་པོ་འགྱུར་འགྲོ་རེད། ལས་སྟོབས་ཤུགས་ཆེན་པོ་འགྱུར་དུས་ལས་དེ་གི་འབྲས་བུ་ཕྱི་མ་ངན་སོང་དུ་སྐྱེ་བ་དང་བདེ་འགྲོ་ཐོབ་པ་འདྲ། ཚེ་འདི་ལ་བདེ་བ་དང་མི་བདེ་བ་འདྲ་འཕྲལ་དུ་ཁོས་སྟེར་ཐུབ་རེད། མངོན་པ་ཞན་པ་དེ་གི་གཉིས་ཟེར། གཉེན་པོ་མེད་པ་ཟེར་གྱི་དེ་གསུམ་པ་རེད། གཉེན་པོ་མེད་པ་ཟེར་ན། དགེ་བ་དང་མི་དགེ་བའི་གི་ལས་གང་བྱས་ན་དེའི་གི་གཉེན་པོ་དེ་བཀག་འགོག་བྱེད་ས་མེད་པ། མི་དགེ་བའི་ལས་འདྲ་ཅིག་ཡིན་ན་གལ་སྲིད་མི་དགེ་བའི་གི་བསམ་མནོ་དང་གལ་སྲིད་མི་དགེ་བའི་གི་སྤྱོད་པ་དེར་གང་དུ་རུ་སོང་ན་དེ་ཚེ་གང་དུ་ཡར་ཤོར་འགྲོ་བ། མར་མགོ་མནན་ས་རྩ་བ་ནས་མེད་པ་དེ་འདྲའི་ཚེ་ཁོ་རང་ཕར་རང་མོས་དུ་གཏོང་བཞག་པ་ཡིན་ན་དེ་ནི་མི་དགེ་བའི་ལས་ལ་གཉེན་པོ་མེད་པ་ཟེར་གྱི་དེ་རེད། མགོ་མནན་མེད་པ་ཅིག་དེ་བྱས་ན་མི་དགེ་བའི་ལས་དེ་སྟོབས་ཤུགས་ཆེན་པོ་ཆགས་འགྲོ་རེད། དཔེར་ན་ཚེ་གང་པོ་མི་དགེ་བ་བྱས་ནས་དེ་ནས་སྡིག་པ་བཤགས་རྒྱུ་འདྲ་འདྲ་འགྱོད་པ་བྱེད་རྒྱུ་འདྲ་དེ་འདྲ་གཏན་ནས་མ་བྱུང་ནས་ཤི་འཕོས་སོང་ན་དེ་གི་འགྲིག་བསྡད་ཡོད་རེད་བསྡད་ཡོད་དེ་ནས་ཐན་བསྡད་ཡོད་བསམ་བསམ་ལྟ་བུ་ཞིག་ང་ཚོ་འཆི་འཕོས་སོང་བ་ཡིན་ན། དེ་ནས་མི་དགེ་བའི་ལས་དེ་གཉེན་པོ་མེད་པའི་སྟོབས་ཆེན་པོ་ཟེར་བ་དེ་འགྱུར་རེད་གསུངས་ཡོད། དགེ་བའི་ལས་ཡིན་ན་གཉེན་པོ་མེད་པ་དེ་སྟོབས་ཆེ་བ་ཟེར་དུས། དཔེར་ན་ང་ཚོས་དགེ་སྒྲུབ་གང་བྱས་ན་དེ་ལ་འགྱོད་པ་མེད་པ། དེ་ནས་སེམས་ཐག་གཙང་བཅད་བྱས་ནས་ལས་འབྲས་ལ་ཡིད་ཆེས་དང་ཚེ་སྔ་ཕྱི་ལ་ཡིད་ཆེས། དེ་ནས་ཆོས་ཀྱི་གནས་ལུགས་སྟོང་པ་བདག་མེད་པ་ཟེར་བྱམས་སྙིང་རྗེ་དེ་སོགས་ཀྱི་ཕན་ཡོན་དང་ནུས་པ་དེ་སོ་སོས་ཧ་གོ་ནས་ཐོག་མར་ཐོས་པ་དང་བསམ་པ་ཞིག་ཧ་གོ་དེ་སྒོམ་སྒྲུབ་ཉམས་ལེན་བྱས་ནས་དེ་ནས་དེ་ལ་ཕྱིར་འགྱོད་མེད་པ། གཞན་པ་སུ་གིས་ཡང་ལྟ་བ་འདྲ་མིན་སྤྱོད་པ་འདྲ་མིན་སྐད་ཆ་འདྲ་མིན་གང་བཤད་ན་ཡང་། དེ་ནས་དེ་གིས་བར་དུ་གཅོད་མི་ཐུབ་པ་བརྫི་མི་ཐུབ་པ་བར་ཆད་གཏོང་མི་ཐུབ་པ་དེ་འདྲས་ཞིག་གྱུར་སོང་ན། དེ་ནས་དེ་དགེ་བ་སྟོབས་ཅན་དུ་འགྱུར་འགྲོ་རེད། དགེ་བ་དེ་གི་གཉེན་པོ་དེ་མ་མགོ་མནན་ཟེར་ཡོད་མ་རེད། དེ་ནས་དགེ་བ་སྒྲུབ་སྒྲུབ་ཡང་རྗེས་སུ་འགྱོད་པ་འདྲ་དང་ཐེ་ཚོམ་འདྲ་བྱས་ན་དེ་ནས་དགེ་བ་དེ་སྟོབས་ཤུགས་ཆུང་ཆུང་འགྱུར་འགྲོ་རེད། ནུས་པ་ཆེན་པོ་ཕན་ཡོན་ཆེན་པོ་མེད་པ་ཆགས་འགྲོ་རེད་གསུངས་རེད། དེ་ནས་དགེ་རྩ་བརྟན་པོ་དེ་ཐོག་མ་ཡོད་མ་རེད་དེ། ཡིན་ན་ཡང་སྒོམ་བརྒྱབ་ནས་ཉམས་ལེན་བྱས་ན་དེ་ནས་བརྟན་པ་ཐོབ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་ནང་གསུངས་པ་རེད། ག་འདྲས་གསུངས་པ་རེད་ཟེར་ན། རི་བོང་རྒྱལ་པོ་རྟག་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་ལ་མི་བརྟེན་ཡེ་ཤེས་ལ། ཐེག་པ་ཆེན་པོའི་སེམས་བསྐྱེད་དེ་ང་ཚོས་རྒྱུན་ལྡན་གྱི་ཐོག་ནས་སྒོམ་རྒྱག་ཉམས་ལེན་བྱས་ན་རིའི་རྒྱལ་པོ་རི་རབ་ལྟ་བུ་བརྟན་པོ་ཞིག་གནས་ཐུབ་པ་དེ་འདྲས་ཀྱི་ཐོབ་རྒྱུ་ཡོད་རེད་གསུངས་རེད། དང་པོ་ནས་སློབ་སྦྱོང་བྱེད་འོང་དུས་ནས་དེ་འདྲས་ཡོད་མ་རེད་དེ། ཡིན་ན་ཡང་ཐོབ་རྒྱུ་ཡོད་གསུངས་པ་རེད། དེ་ནས་དེ་སློབ་སྦྱོང་གནང་དགོས་པ་རེད། རིའི་རྒྱལ་པོ་རི་རབ་དེ་རླུང་། དེ་ནས་མེ་ཆུ་ཕག་པ་རྐྱེན་ཆུང་ཆུང་གིས་ཁུར་ཐུབ་མ་རེད། སྒུལ་ཐུབ་མ་རེད། དེ་དང་འདྲ་འདྲ་བྱང་ཆུབ་ཀྱི་སེམས་དང་ཉམས་ལེན་དེ་བརྟན་པོ་ཅིག་ཐོབ་སོང་ན། དེ་ནས་འཇིག་རྟེན་ཚང་མ་གི་ཆོས་ལ་སྐུར་པ་འདེབས་པ། ལས་འབྲས་ལ་ཐེ་ཚོམ་ཟ་བ། ཡིད་ཆེས་མེད་པ་དེ་འདྲའི་ཆགས་སོང་ན་ཡང་རང་གི་ལྟ་བ་དེ་འགྱུར་མི་ཐུབ་པ་དེ་འདྲ་ཡོད་རེད། དེ་ཡང་རང་ག་སྲ་མཁྲེགས་བྱ། དེ་ནས་ཨུ་ཚུགས་རྒྱག་བསྡད་པ་མ་རེད། རང་གི་དེ་འདྲའི་གི་གནས་ཚུལ་དེ་ཧ་གོ་ནས་ངེས་ཤེས་སྐྱེས་སོང་བ་སེམས་ཐག་བཅད་ཐུབ་པ་དེ་འདྲ་བྱུང་བ་རེད། དེ་འདྲའི་དེ་དགེ་བ་སྟོབས་ཅན་འབྱུང་བ་རེད། དེ་བཞི་པ་རེད། བཞི་པ་གཉེན་པོ་མེད་པ་ཟེར་གི་དེ་ཡོན་ཏན་གཙོ་ལྡན་བཞི་ལས་བྱུང་བ་ཡིན། དེ་ནི་ཡོན་ཏན་གྱི་ཞིང་རེད། ཡོན་ཏན་གྱི་ཞིང་དེ་ལ་རྣམ་པ་གཉིས་བཤད་འགྲོ་རེད། ཡོན་ཏན་གྱི་ཞིང་དེ་ལ། དེ་ནི་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་ཡོན་ཏན་གྱི་ཞིང་དེ་ལ་བཤད་སྟངས་དེ་བཤད་རྣམ་པ་གཉིས་བཤད་རེད། རྣམ་པ་གཉིས་བཤད་འོང་དུས་སྤྱིར་ནས་ང་ཚོ་ད་གོང་དུ་མཛོད་ཀྱི་ནང་གསུངས་པ་ལྟ་བུ། ཕན་འདོགས་པ་དང་ཡོན་ཏན་ཞིང་ཟེར། ཕན་འདོགས་པའི་ཞིང་དང་ཡོན་ཏན་གྱི་ཞིང་། གཙོ་བོ། ཕ་རོལ་པོ་ཕ་མ་ལྟ་བུ་དེ་ལ་ཡོན་ཏན་ཡོད་ན་ཆོག་མེད་ན་ཆོག་སྟེ། རང་གི་ལུས་བྱས་པ་དང་རང་། དེ་ནས་ཆུང་ངུ་གི་དུས་ནས་ཉམས་བྱུང་བ་དེ་འདྲའི་གི་ཕན་རྒྱ་ཆེན་པོ་ཞིག་བཏགས་ཡོད་རེད། དེ་ནས་དེ་ཕན་འདོགས་པའི་ཞིང་ཁྱད་པར་ཅན་ཟེར་བ་རེད། དེ་ནས་ཕ་མ་སོགས་ལ་བཟང་ངན་ཅི་བྱས་ན། དེའི་གི་ལས་དེའི་རྣམ་སྨིན་དེ་ཤུགས་ཆེན་པོ་འགྱུར་རེད་གསུངས་རེད། ལས་སྟོབས་ཆེན་པོ་ཆགས་འགྲོ་རེད་ཟེར། དེ་ནས་ཡོན་ཏན་གྱི་ཞིང་ད་ལྟའི་ཆགས་འགྲོ་རེད་གསུངས་རེད། དེ་ག་འདྲས་གསུངས་རེད་ཟེར་ན། ཀུན་མཁྱེན་གཉིས་པ་དབྱིག་གཉེན་ཞབས་ཀྱི་མཛོད་ཀྱི་སྐབས་སུ། འཕགས་པ་མི་གཡོ་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་དང་། ཕྱིར་འདི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན་གསུངས་ཡོད་རེད། དེ་ནས་རང་གི་ཚེ་འདི་གི་དྲིན་ཆེན་གྱི་ཕ་མ། དེ་ནས་ཡང་ལས་ངན་པའི་ཞིང་དེ་ལ་ནད་པ། ཚེ་ཧྲིལ་པོ་ལ་ནད་ན་ནས་དེ་ནས་དཀའ་ངལ་ཆེན་པོ་ཡོང་མཁན་དེ་འདྲས་ལ་རོགས་པ་བྱས་ན་ཕན་ཐོགས་ཆེན་པོ་ཡོད་གསུངས་ཡོད་རེད། དེ་ནས་ཆོས་སྨྲ་དང་ཟེར་འོང་དུས། དེ་ཡང་ཆོས་སྨྲ་མཁན། ཆོས་ཡང་དག་པ་བཤད་མཁན། ཆོས་ཡང་དག་པ་སྨྲ་མཁན། དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་འདྲ་འདྲ། ཉན་ཐོས་འདྲ་འདྲ། དགྲ་བཅོམ་པ་འདྲ་འདྲ། དེ་འདྲས་ལ་མཆོད་པ་ཕུལ་བ་བྱས་ན་བསོད་ནམས་ཀྱི་ཚོགས། འབྲས་བུ་ཚད་གཞལ་རྒྱུ་ཡོད་མ་རེད་གསུངས་རེད། ཕྱི་མཐའི་བྱང་ཆུབ་སེམས་དཔའ་ཟེར་འོང་རྒྱུ་དེ། ཕྱི་མཐའི་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་ད་སྐུ་ཚེ་དེའི་ལུས་རྟེན་དེའི་ཐོག་ཏུ་སངས་རྒྱས་རྒྱུ་མཁན་གྱི་བྱང་ཆུབ་སེམས་དཔའ་རེད། དེ་ནི་དེ་ལ་ཕྱི་མཐའི་བྱང་ཆུབ་སེམས་དཔའ་རེད། ཕྱི་མཐའི་བྱང་ཆུབ་སེམས་དཔའ་དེ་ལ་མཆོད་པ་ཕུལ་རྒྱུ་འདྲ་འདྲ། དེ་ནི་དད་པ་བྱེད་རྒྱུ་འདྲ། དག་སྣང་བྱེད་རྒྱུ་འདྲ། དེ་འདྲས་ཅིག་བྱས་ན་དེའི་གི་ལས་དེ་འབྲས་བུ་ཡོན་གཞལ་དུ་མེད་པ་ཚད་མེད་པ་དེ་འདྲས་ཅིག་ཡོད་རེད་གསུངས་པ་རེད། ཕྱི་མཐའི་བྱང་ཆུབ་སེམས་དཔའ། ཕྱི་མཐའི་བྱང་ཆུབ་སེམས་དཔའ་དང་། དེ་ནས་བྱང་ཆུབ་སེམས་དཔའ་ངེས་གནས་ཟེར་མི་གཉིས་ཡོད་རེད། མཛོད་ཀྱི་ནང་དུ་བྱང་ཆུབ་སེམས་དཔའ་ངེས་པ་ལ་གནས་པ་ཟེར་རྒྱུ་དེ་དང་ཕྱི་མཐའི་བྱང་ཆུབ་སེམས་དཔའ་གཉིས་ཁ་ཁ་རེད། བྱང་ཆུབ་སེམས་དཔའ་ངེས་པ་ལ་གནས་པ་ཟེར་རྒྱུ་དེ། ད་འདི་ཕན་ཆད་མཛོད་ལུགས་ལྟར་བཤད་ཀྱི་ན། བསྐལ་པ་བརྒྱ་ནས་སངས་རྒྱས་རྒྱུ་མཁན། མཚན་བཟང་32་དང་དཔེ་བྱད་བཟང་པོ་80་ཟེར་ལྷ་ཡི་སྐུ་ལ་ཡོད་རེད་ལ། ཁྱད་ཆོས་དེ་འདྲ་བའི་གི་འབྲས་བུ་ཁྱད་ཆོས་དེ་ཡང་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་འོང་དུས། དེ་གི་ཚོགས་བསགས་པའི་གི་ལས་ཀ་འགོ་འཛུགས་པའི་གི་དུས་ནས། དེ་ནས་བཙུགས་ཐུབ་པ་འཛུགས་ཐུབ་པ་དེ་འདྲའི་གི་དུས་ཀྱི་བྱང་ཆུབ་སེམས་དཔའ་དེ་ལ་དེ་ནས་ངེས་གནས་ཀྱི་བྱང་ཆུབ་སེམས་དཔའ་ཟེར། ངེས་གནས་ཀྱི་བྱང་ཆུབ་སེམས་དཔའ་ལ་ཡང་ང་ཚོས་མཆོད་པར་ཕུལ་རྒྱུ་འདྲ་འདྲ། གསོལ་བ་བཏབ་རྒྱུ་འདྲ་འདྲ། དད་པ་བྱེད་རྒྱུ་འདྲ། དག་སྣང་བྱེད་རྒྱུ་འདྲ། དེ་འདྲས་བྱས་ན་དེ་ཡང་ཕན་ཡོན་བྱིན་རླབས་ཕར་དངོས་པོ་ཆུང་ཆུང་ཅིག་གིས་དེ་བྱས་ན་ཡང་བསམ་གྱིས་མི་ཁྱབ་པའི་གི་ཕན་ཡོན་དང་ནུས་པ་ཚུར་སྨིན་ཐུབ་མིན་དེ་འདྲས་རེད། དཔེར་ན་ད་ཞིང་འབྲུ་གཏད་ས་གི་ཞིང་འདྲ་ཅིག་ན་ཞིང་ཁ་བཟང་ངན་ཡོད་ར། ཞིང་ཁ་བཟང་ངན་ཡོད་པ་དེའི་ནང་ནས་དེ་ནས་ས་ལུད་ས་བཅུད་ དེ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲའི་ཅིག་གི་ཞིང་ས་དང་འདྲ་འདྲ་རེད་ཟེར། གཞན་པ་དེ་ནས་ཡང་ཞིང་རྒྱུ་གཞན་འདྲ་དང་དེ་ནས་རྡོ་དང་བྱེ་མ་འདྲ་འདྲ་དེ་འདྲའི་གི་ཞིང་དང་འདྲ་འདྲ་དེ་ཡིན་དུས་དེ་འདྲ་གི་ནང་ལ་ས་བོན་བཏབ་ན་ཡང་འབྲས་བུ་མྱུ་གུ་སྐྱེ་མི་སྐྱེ་དང་། དེ་ནས་སྐྱེ་ན་ཡང་མྱུ་གུ་སྐྱེ་བ་དང་འབྲས་བུ་རྒྱ་ཆེན་པོ་ཐོབ་པའི་ངེས་པ་མེད་རེད། ད་དེ་དང་འདྲ་འདྲ་རེད་གསུངས་པ་རེད། དེ་ནས་ཡོན་ཏན་གྱི་ཞིང་ཁྱད་པར་ཅན། དེ་ནས་འདི་ཞིང་དེ་ལ་ཕན་འདོགས་ཀྱི་ཞིང་དང་ཡོན་ཏན་གྱི་གཞི་ཟེར་ཞིང་ཟེར་གཉིས་གཉིས་བཤད་ལུགས་རེད། དེ་ནས་བཞི་པ་ལྔ་པ་ཟེར་ཁྱད་ཆོས་ལྔ་གི་ཐོག་ནས་ཡོན་ཏན་གཙོ་ལྡན་གཞི་ལས་བྱུང་བའི་ལས་ཟེར་ཡོན་ཏན་གཙོ་བོ་དང་ལྡན་པ་དང་དེ་ནས་ཕན་འདོགས་ཀྱི་ཞིང་གཉིས་བཤད་ལུགས་རེད། དགེ་དང་མི་དགེ་རྣམ་ལྔ་ཆེན་པོ་སྟེ། དེ་ནས་དགེ་བ་ཡིན་ན་དོན་ཚན་ལྔ་པོ་དེ་ཚང་སོང་ན་དགེ་བ་སྟོབས་ཅན་འབྱུང་རེད། མི་དགེ་བ་ཡིན་ན་དོན་ཚན་ལྔ་པོ་དེ་ཚང་མི་དགེ་བ་ཅིག་བསགས་པ་ཡིན་ན། དེ་མི་དགེ་བ་དེ་མི་དགེ་བ་ལས་སྟོབས་ཅན་འབྱུང་འགྲོ་རེད་གསུངས་ར། དགེ་དང་མི་དགེ་རྣམ་ལྔ་ཆེན་པོ་དེ་རྣམ་པ་ལྔ་ཟེར་ན་དོན་ཚན་ལྔ་པོ་དེ་ཟེར། དོན་ཚན་ལྔ་པོའི་ཐོག་ནས་བསགས་འོང་དེ་ཆེན་པོ་སྟོབས་ཆེན་པོ་འབྱུང་འགྲོ་རེད། དེ་བས་དགེ་བ་བཅུ་ལ་བརྩོན་པར་བགྱི། འཕགས་པ་ཀླུ་སྒྲུབ་ཁོང་གིས་གསུངས་འདུག་རྒྱུ་མཚན་དེ་འདྲ་ཡིན་འདུག་དེ་ནི་མི་དགེ་བ་ཟེར་རྒྱུ་དེ་འཕྲལ་ཡང་ཀུན་ཏུ་དེ་ནི་རང་ལ་རྣམ་སྨིན་དང་འབྲས་བུ་ཡིད་དུ་མི་འོང་བ་སྤྲོད་མཁན་ཅིག་རེད། དགེ་བ་ཟེར་རྒྱུ་དེ་འཕྲལ་ཡང་ཀུན་ཏུ་ཚེ་འདི་དང་ཕྱི་མ་ཐམས་ཅད་དུ་རང་དང་གྲོགས་ཐམས་ཅད་ལ་བདེ་སྐྱིད་སྐྲུན་མཁན་གྱི་གཞི་རྩ་རེད་དེ་རེད། དེ་ཡིན་དུས་དེ་ནི་བདེ་མོ་དང་སྐྱིད་མོ་མི་འདོད་མཁན་དང་མི་རེ་མཁན་ཡོད་མ་རེད། དེ་བས་དགེ་བ་བཅུ་ལ་བརྩོན་པར་བགྱི་གསུངས་རེད། དགེ་བ་སྤྱོད་རྒྱུ་དེ་ཕྱི་མ་ཕྱི་མ་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རེད། དེ་མ་ཟད་ཚེ་འདི་ཡང་བདེ་མོ་དང་སྐྱིད་མོ་མི་ཚེ་དེ་འདྲའི་གི་བདེ་སྐྱིད་ཀྱི་ངང་ནས་སྤྱོད་དགོས་པ་ཅིག་ཡིན་ན། དེ་ནི་རང་གི་སེམས་རང་གིས་བཟུང་རྒྱུ་དང་། རང་གི་རྒྱུ་རྫས་ལོངས་སྤྱོད་རང་གིས་ཡག་པོ་བྱས་བེད་སྤྱོད་བྱེད་རྒྱུ་དང་། དེ་ནི་རང་ལ་ཡོད་པ་དེ་གི་འདོད་ཆུང་ཆོག་ཤེས་དེ་འདྲའི་གི་ཐོག་ཟེར་དགོས་རེད། དེ་ནས་དེ་འདྲས་ཅིག་འོང་མ་ཐུབ་ན་བདེ་སྐྱིད་ཟེར་ན་རག་རྒྱུ་ཡོད་མ་རེད་གསུངས་པ་རེད། དེ་བས་དགེ་བ་བཅུ་ལ་བརྩོན་པར་བགྱི། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།